བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་ཁམས་ཅུང་ཟད་བདེ་མིན་གྱི་སྨན་བཅོས་ལེགས་གྲུབ་ཟིན་ཏེ། ལྡི་ལི་གསར་པའི་སར་གངས་ག་རམ་གྱི་སྨན་ཁང་ནས་བོད་ཁྱིམ་གཞོན་ནུའི་སྡོད་ཁང་གི་བཞུགས་གནས་སུ་ཆིབས་བསྒྱུར་བསྐྱངས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་གི་སར་གངས་ག་རམ་སྨན་ཁང་དུ་སྨན་བཅོས་ལེགས་གྲུབ་ཟིན་ནས། ཕྱི་ལོ་2008ཀྱི་ཟླ་བ་10པའི་ཚེས་16རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོ་ཆུ་ཚོད་9གི་ཐོག་བོད་ཁྱིམ་གཞོན་ནུའི་སྡོད་ཁང་གི་བཞུགས་གནས་སུ་ཆིབས་བསྒྱུར་བསྐྱངས་པ་རེད། གོང་ས་མཆོག་ཆིབས་བསྒྱུར་གནང་སའི་ལམ་ཁ་རུ་རྒྱལ་ས་ལྡི་ལི་གི་ནང་དུ་གནས་སྡོད་བྱེད་མཁན་གྱི་བོད་པ་རྣམས་དང་། བོད་ཁྱིམ་གཞོན་ནུའི་སྡོད་ཁང་གི་དགེ་ལས་སློབ་ཕྲུག་ཡོངས་ནས་ཕེབས་བསུ་ཧ་ཅང་གཟབ་རྒྱས་ཞུས་ཡོད། གོང་ས་མཆོག་གི་བླ་སྨན་གྱི་ཁྲི་གདུགས་དེ་བཅོས་ཐབས་དང་། སྨན་ཁང་གང་དུ་སྨན་བཅོས་བྱེད་དགོས་པ་སོགས་ཀྱི་ཐད་ལ་ཞིབ་འཇུག་གཏིང་ཟབ་བྱས་པ་ཡིན་ཟེར། ད་ནི་ཉེ་བའི་ཆ་ནས་སྐུ་མདུན་གསོལ་གྲོད་ཏོག་ཙམ་སྙུང་བའི་སྐབས་དེ་ད་དུས་ཀ་ནས་རྐྱེན་དེ་གཞུག་གུ་མར་རྩད་གཅོད་བྱེད་དུས་ཀ་ནས་ཁྲི་གདུགས་དེའི་རྐྱེན་རེད་ཤག་ཡིན་ནའི་སྙུང་ཟུག་དེ་ཧ་ལས་ཤུགས་ཆེན་པོ་ཅིག་སྐྱོན་ཡོད་མ་རེད། འདི་ཁོང་ཚོས་ཡ་མཚན་པོ་རེ་ཞིག་ཏན་ཏན་བྱས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཀ་ནས་ཡང་ཅིག་ཁྲི་གདུགས་དེ་སྙུང་ཟུག་ཅིག་ལངས་ཡོང་དུས་ཀ་ནས་གཤག་བཅོས་དེ་ཡང་ཅིག་ཡང་ན་ལམ་འགྱངས་གནང་དགོས་ཉེན་ཞིག་དེ་མེད་ན་ཡང་བར་དུ་ཏོག་ཙམ་བཞག་རྗེས་ཕྱིར་འགྱངས་བྱས་རྗེས་འདིའི་གཞུག་གུ་ཁོ་གཉན་ཁ་མར་འཇགས་ཚར་གཞུག་གུ་གནང་ནས་འགྲིག་གི་ཡོད། དེ་ཡིན་དུས་ཀ་འདི་ལས་སྐུ་མདུན་ཐུགས་ཅིག་ཡར་མར་ཅིག་ད་དགོངས་པ་བཞེས་གནང་རྗེས་མཐའ་མ་དེ་ཏོག་ཙམ་འགྱངས་རྗེས་མར་ལྡི་ལི་ལ་ད་ནས་མར་ཏ་རིག་6ལ་མར་ཆིབས་བསྒྱུར་གནང་རྗེས་དེ་འདྲའི་གནང་ཡ་ཅིག་བྱས་པ་རེད། འདི་བྱེད་དུས་ཀ་ནས་དེ་ཅིག་མ་གནང་གོང་ནས་ཡང་ཅིག་ག་པར་གནང་དང་མ་གནང་དེ་ཚོ་ཚང་མ་ཅིག་ད་དགོངས་པ་བཞེས་པ་མ་ཟད། ང་ཚོས་ཡང་སྨན་པའི་ཐོག་ནས་ཡང་རྩད་གཅོད་ཅིག་འཛམ་བུ་གླིང་དུ་བ་ནང་ང་ཚོས་ད་ཨེམ་ཆི་དྲག་རེ་དྲག་ཙམ་ག་པར་ཡིན་ནའི་ཅིག་ད་རྩད་གཅོད་ཚང་མ་བྱས་ཚར་བའི་གཞུག་གུ་ད་རྒྱ་གར་ནང་གི་ད་དེ་སྨན་པ་དེ་ཌོག་ཊར་ཅའོ་པེ་ཞུ་མཁན་ཁོ་རང་ཅིག་ད་ཏན་ཏན་རྩེ་གྲ་རེད་ཤག་འདིའི་ནང་ནས་འཛམ་བུ་གླིང་འདིའི་ནང་དེ་ཁོ་རང་ལས་མང་ང་ཁྲི་གདུགས་གཤག་བཅོས་བྱེད་མཁན་སུ་གཅིག་མེད་པ་རེད། ད་ཁོ་རང་གི་ནིས་ནང་དེབ་ནང་ལ་འཁོད་བསྡད་ཡོད་ས་རེད། དེ་འདྲ་ཡིན་དུས་ཀ་ནས་སྐུ་མདུན་སྤྱིར་བཏང་ནས་རྒྱ་གར་གཞུང་ལ་བཀའ་དྲིན་ཆེན་པོ་བརྩིས་གནང་མ་ཟད་རྒྱ་གར་དང་ཅིག་ད་མི་མང་དང་རྒྱལ་ཁབ་རང་ལ་ཅིག་ད་ཐུགས་བརྩེ་ཆེན་པོ་ཞེ་པོ་ཅིག་རེད་འདུག་ཨ། དེ་ཡིན་དུས་ཀ་ནས་རྒྱ་གར་རང་ནང་ད་ད་ལྟ་གནང་འདོད་ཀྱི་ཐོག་ནས་ད་ནི་དེ་ཐུགས་ཐག་བཅད་རྗེས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྨན་ཁང་ནང་ནས་ཕྱིར་ཆིབས་བསྒྱུར་བསྐྱངས་སྐབས། ངོས་རང་སྨན་བཅོས་ཀྱི་ཆེད་སྨན་ཁང་དུ་སྡོད་རིང་ཧ་ཅང་སྐྱིད་པོ་བྱུང་ཞེས་བཀའ་སྩལ་ཡོད། སྐུ་སྒེར་ཡིག་ཚང་གི་དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས་གོང་ས་མཆོག་གི་སྙུང་གཞི་ནི་གློ་བུར་དུ་བྱུང་བ་ཞིག་མ་ཡིན་པར་ཁྲི་གདུགས་ཡིན་པ་སྔོན་མ་ནས་ཤེས་ན་ཡང་ད་རག་བར་གཤག་བཅོས་མ་བྱས་པ་ཡིན་ཟེར། རྒྱལ་བ་རིན་པོ་ཆེ་སྙུང་གཞི་བཞེས་སྟངས་དེ་ཕྱི་ཟླ་8པའི་ཚེས་24 25དུ་བ་ཅིག་ལ་ཧྥ་རན་སི་ནས་ཚུར་ཕེབས་རྗེས་ཚུར་ཏོག་ཙམ་སྙུང་རེད། སྙུང་རྗེས་ལྡི་ལི་ཡ་མར་བོམ་བེ་ལ་ཆིབས་བསྒྱུར་གནང་བ་རེད། ཕྱི་ཟླ་8པའི་ཏ་རིག་28ལ་ཆིབས་བསྒྱུར་གནང་རྗེས་མི་སྒེར་བརྟག་དཔྱད་གནང་དུས་ཙང་ནས་ཁོང་ཚོས་ཁྲི་གདུགས་འདུག་ཅེས་རེད་སྙན་སེང་ཞུས་ཡོད་རེད། གོང་ས་མཆོག་གི་བླ་སྨན་ས་འདུལ་ཚེ་བརྟན་རྡོ་རྗེ་ལགས་ཀྱིས་གཤག་བཅོས་ཀྱི་རྨ་ཁ་ནི་ཧོ་སྨི་གཉིས་གསུམ་ཙམ་ལས་མེད་པའི་རྐྱེན་གྱིས་སྐུ་གཟུགས་སོར་ཆུད་ཡོང་བཞིན་པ་དང་། སྨན་ཁང་གི་ལས་བྱེད་ཡོངས་ཀྱིས་གུས་བརྩི་ཆེན་པོ་ཞུས་སོང་ཞེས་གསུངས་ཡོད། གཤག་བཅོས་དེ་ད་ལྟ་ཡང་ཁ་ཤས་ཀྱིས་གཤག་བཅོས་ཀྱི་གནས་ཚུལ་དེ་ཚོ་མགོ་མ་ཚོས་པའི་ཐོག་ནས་ཡང་ཅིག་ཆེན་པོ་ཅིག་གི་རྨ་ཆེན་པོ་ཅིག་བཟོས་རྗེས་གཤགས་པ་དེ་འདྲ་ག་གེ་མ་རེད། མི་ལི་མི་ཊར་ཁ་ཤས་ཅིག་གིས་ཨེ་ཁང་ཆུང་ཆུང་གསུམ་ཕྱེ་རྗེས་དེའི་ནང་ནས་ཁྲི་གདུགས་དེ་མར་བཏོན་པ་རེད། དེ་འདྲ་ཡིན་དུས་ཀ་ནས་ཡང་སོ་བདེ་པོ་ཞེ་པོ་ཅིག་དེ་ཡིན་དུས་ཀ་ནས་ད་ལྟ་རྨ་ཧ་ལམ་ཡོད་མ་རེད། ཆུང་ཆུང་ཞིག་མ་གཏོགས། དེ་ཡིན་དུས་ཀ་ནས་ནམ་རྒྱུན་སྤྱིར་བཏང་ར་བྱས་པ་ཡིན་ན། ཞོགས་ཀས་གཤག་བཅོས་བྱས་ནས་དགོང་དག་ལོག་ཐུབ་ཡག་དེ་འདྲའི་གི་མཐུན་རྐྱེན་ཞིག་ད་ནི་དེ་གཤག་བཅོས་འདིའི་རིགས་ལ་minimal access surgery ཟེར་གྱི་ཡོད་རེད། Laparoscopic cholecystectomy མིང་བཏགས་ཡོད་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉིན་ཤས་ཀྱི་རིང་བོད་ཁྱིམ་གཞོན་ནུའི་སྡོད་ཁང་གི་བཞུགས་གནས་འདིར་སྐུ་ངལ་གསོ་རྒྱུ་ཡིན་པ་དང་། ཉིན་ཁ་ཤས་ཀྱི་རྗེས་སུ་ཕྱིར་བཞུགས་སྒར་རྡ་རམ་ས་ལ་ལ་ལོག་རྒྱུ་རེད་ཟེར། སྐུ་ངལ་དེ་འདྲ་དེ་ཉི་མ་ཁ་ཤས་གསོས་ཏེ་རྡ་རམ་ས་ལ་ཆིབས་བསྒྱུར་གནང་། མཛད་འཆར་སྔ་མ་ནང་བཞིན་མཛད་འཆར་གནང་རྗེས་དེ་ནས་ཟླ་མཇུག་ལ་ད་ལྟ་ཇེ་པན་དང་ཡང་རྒྱ་གར་ནང་གི་ཆིབས་བསྒྱུར་ཡོད་དེ་ཚོ་ཚང་མ་དེ་ནས་མུ་མཐུད་བྱས་མཛད་འཆར་ལ་སྔར་བཞིན་གནང་ཡ་མ་གཏོགས་འགྱུར་བ་ཁྱོན་ནས་ཡོད་མ་རེད། བླ་སྨན་དང་དྲུང་ཆེ་གཉིས་ཀས་གོང་ས་མཆོག་གི་སྐུ་གཟུགས་བདེ་ཐང་གི་ཐད་ནས་སྦ་གསང་གང་ཡང་བྱེད་ཀྱི་མེད་ལ། གོང་ས་མཆོག་གིས་སྦ་གསང་བྱེད་པར་ཐུགས་མཉེས་པོ་གནང་གི་མེད་པ་དང་། ཚང་མས་མིག་གིས་དངོས་སུ་མཐོང་བ་ནང་བཞིན་དུ། སྨན་ཁང་དུ་ཡར་ཕེབས་པའི་སྐབས་གོང་ས་མཆོག་ནད་པ་ཞིག་དང་མི་འདྲ་ལ། སྨན་ཁང་ནང་ནས་ཕྱིར་ལ་ཕེབས་པའི་སྐབས་སུ་ཡང་སྐུ་གཟུགས་བདེ་ཐང་ཡིན་པ་མངོན་སུམ་དུ་མཐོང་ཡོད་པས། ཚང་མས་བློ་བདེ་བོ་བྱས་ཆོག་ཅེས་ནན་བརྗོད་གནང་ཡོད། གོང་དུ་བསྟན་པའི་པར་རིས་དག་ནི་ཁ་སང་གཟའ་ཕུར་བུའི་ཉིན་བསྐྱོན་པའི་པར་རིས་རྐྱང་ཡིན། གོང་ས་མཆོག་སྨན་ཁང་དུ་བཞུགས་པའི་རིང་ལ་རྒྱ་གར་གྱི་སྲིད་འཛིན་དང་སྲིད་བློན། ཕྱི་སྲིད་བློན་ཆེན། རྒྱ་གར་གཞུང་གི་སྐུ་ཚབ་སོགས་འཚམས་འདྲིར་ཕེབས་ཏེ། རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་དྭངས་སྐྱེད་ཡོང་བའི་སྨོན་འདུན་དང་ཐུགས་སྨོན་གནང་ཡོད་པ་རེད། དེར་མ་ཟད་གོང་ས་མཆོག་གིས་རྒྱ་གར་གྱི་གཞུང་ཕྱོགས་མི་སྣ་རྣམས་དང་བཀའ་མོལ་ལྷུག་པོར་གནང་ཡོད།